བཀྲ་ཤིས་བདེ་ལེགས། ངའི་མིང་ལ་པེ་ཀི་ཡིན། ཡང་བསྐྱར་ལྷ་མཚོ་ཆེ་ནལ་ཐུག་ཕེབས་པ་ལ་བཀའ་དྲིན་ཆེ། ཨ་མ་ལགས་ཁོལ་དང་། ཨ་མ་ལགས་དེ། སྐུ་ཚེ་ཞིག་དེ་རིང་ངའི་ཨ་མ་ལགས་ངའི་མཉམ་དུ་ཡོང་ཐུབ་མ་སོང་ནི་ང་རང་གཅིག་པུ་ཅིག་ཡིན། ཨ་མ་ལགས་ཚབ་བྱས་བྱས་ངེད་ཀྱིས་བརྙན་ཐུང་ཅིག་བཟོས་ཡོད། ད་ཡིན་སྤྱི་ཁང་ལ་ཡང་ང་རང་ཚོ་གཟའ་མཇུག་སློབ་གྲྭའི་རྒན་ལགས་རྒན་རྒྱ་མཚོ་ལགས་ཀྱིས་དེབ་ཅིག་རྩོམ་གནང་ཡོད་རེད། ཨ་ནི་དེབ་རྩོམ་པའི་གསར་གཏོད་ཉིན་མོ་འདྲ་བོ་ཅིག་ཆགས་ཀྱི་འདུག་ཨ་ནི་ད་རིང་ངེད་ཀྱིས་བརྙན་ཐུང་ཐུང་ཐུང་ཅིག་བཟོ་དགོས་བསམ་བྱུང་། ཚང་མ་ལ་མྱོང་ཡོང་བའི་རེ་བ་ཡོད། ཕྱག་དེབ་ངའི་བོད་ཀྱི་རྒྱུད་པ་དང་བཙན་བྱོལ་ནང་གི་འགྲུལ་བཞུད་དེ་རྒན་རྒྱ་མཚོ་ལགས་ཀྱིས་བོད་སྐད་ཀྱི་ཐོག་ནས་ཕྱག་དེབ་ངོ་སྤྲོད་གནང་ཡ་དེ་ཡིན། ད་ལྟ་སྤྱི་མཐུན་ཚོགས་པའི་ཚོགས་གཙོ་རྒན་དོམ་པ་ལགས། ཨ་ནི་ད་ལྟ་ཕ་གིའི་ཟུར་དེར་བཞུགས་མི་ཞིག་འདུག་ཁོ་རང་འདི་རེད། ངའི་དེབ་དེ་ལ་ཡ་འདི། ད་དེབ་དེ་གི་དབྱིབས་ཅིག་བཟོ་དགོས་པ་ཌི་ཛའི་ནར་ཁོ་རང་གནང་བ་རེད། པུ་རུཕ་རིཌ་ཁོ་རང་གནང་བ་རེད། དེབ་དེ་པབ་ལིཤ་གནང་མཁན་དེ་ཁོ་རང་རེད། སེ་ར་དེ་རེད། དེ་ནས་ཚུར་ཕྱོགས་དེ་ལ་ཡ་མེ་ཏྲན་ཁྱེད་རང་ཚོ་མང་པོ་མཁྱེན་གྱི་རེད། ཁོ་རང་གིས་ངའི་དེབ་དེ་གི་ལེའུ་དང་པོ་དེ་ཨེ་ཌིཊ་གནང་བ་རེད། གཞན་དེའི་རྗེས་ལ་ཡ་ཨ་ནི་ངའི་དེབ་དེ་ལ་ཡ་ད་ག་རེ་ཟེར་རེད། ཨེ་ཌིཊ་བྱེད་མཁན་ཅིག་ད་ཕར་ཚུར་འཚོལ་བར་དཔེ་དཀའ་ལས་ཁག་པོ་འདུག་ཁོ་རང་ཡིན་གཅིག་མིན་གཅིག་དགོས་པ་མ་རེད། ཁྱེད་རང་གིས་ཅིག་བྱས་ན་འགྲིག་གི་རེད་ཟེར་ང་ལམ་སྟོན་བྱས། ངས་ང་རང་ད་དེབ་འདི་གི་མང་ཆེ་སོ་སོ་སོ་ཅིག་བྱས་བཞག་གི་ཡོད་རེད། ད་གཙོ་བོ་ཁོ་རང་གིས་ལམ་སྟོན་གནང་བྱས་དེ་མེ་ཌ་ལིན་ཁོ་རང་དེ་བྱས། ད་ད་རིང་ངས་ང་ལངས་ཡག་དེ་ད་མཛད་སྒོ་དེ་དབུ་འབྱེད་དེ་ག་གེ་མ་རེད། ད་ངས་དེབ་དེའི་ནང་ལ་ག་རེ་བྲིས་ཡོད་མེད་ངོ་སྤྲོད་ཞུ་ཡ་ཞིག་ད་དེབ་དེ་འདི་རེད་བ། ད་དེབ་དེའི་ནང་ལ་ཡང་རྣམ་པ་ཚོས་ང་གཉིས་པར་བྱས་རེད། བཟའ་ཚང་གཉིས་པར་བྱས། དེ་པར་དེ་དེ་འདྲ་མ་རེད། ད་ང་གཉིས་ཀྱི་ལོ་རྒྱུས་ཡོད་ལབ་ཡ་དེ་འདྲ་མ་རེད། ད་ངས་བོད་གཞུང་གི་ལས་ཀ་ལོ་21ཙམ་བྱས་པ་རེད། འདི་ནས་དུ་མ་ད་ལས་ཀ་ཚ་ཚ་གུ་ཚ་མང་པོ་བྱས་པ་རེད། དེ་འདྲའི་སྐབས་ལ་ད་ནང་མིའི་རྒྱབ་སྐྱོར་མེད་ན་དཔེ་དཀའ་ལས་ཁག་པོ་འདུག་ཨ། བྱས་ནས་ཁོ་རང་གིས་100%རྒྱབ་སྐྱོར་བྱས་པས་འདི་ངོས་འཛིན་བྱས་གཅིག་བྱས། གཉིས་པ་དེ་ལ་ཡང་ང་རང་ཚོ་གི་གཞུང་གི་ལས་བྱེད་ད་ང་ད་ལས་བྱེད་ཚོགས་པ་དེ་ག་གེ་མ་རེད། ཡོད་པ་དེ་གའི་ཚང་མ་ལ་གཅིག་ད་སྐུ་ངོ་དེས་བྱས་པ་རེད་གཅིག་ཟེར་བ་དང་ཁོ་རང་ནང་མིས་དཀའ་ལས་བརྒྱབ་པ་དེ་ལ་ཡང་ངོས་འཛིན་འདྲ་པོ་བྱེད་རག་གི་མི་འདུག་ཨ། ད་ནང་མི་དཀའ་ལས་ག་ཚད་རྒྱག་དགོས་རེད། དཔེར་ན་གཞུང་གི་ལས་བྱེད་འདྲ་པོ་ཡིན་མིན་ན་གནས་སྤོས་བཏང་མིན་ན་ཁོ་ཚོས་ལ་དྭགས་ལ་བཏང་གི་རེད། ཡིན་གིན་ཏི་ཟུར་ལ་བཏང་གི་རེད། འབུམ་སྡེ་ལ་བཏང་གི་རེད། འདི་ཡིན་ན་སྐྱེ་དམན་དེ་འགྲོ་ཤག་དགོས་རེད། འདི་ལ་སྤུ་གུ་གཅིག་ཡིན། འདི་འདྲ་བཏང་བའི་སྐབས་དེ་ང་ཚོས་གཞུང་གི་ལས་ཀ་བྱེད་ཀྱི་རེད། རོགས་པ་བྱེད་མཁན་དེ་གི་ནང་གི་སྐྱེ་དམན་དེ་རེད། ད་ཨ་མ་རེད། དེ་ཚོ་ངོས་ལེན་རག་གི་མི་འདུག་ཨ། དེའི་ཕྱིར་ངས་ཡིན་གཅིག་མིན་གཅིག་ང་རང་པར་ཆེན་པོ་འདྲ་པོ་མ་སྟོན་པ་བྱས། ངེད་གཉིས་བཟའ་ཚང་གཉིས་པར་སྟོན་ཡོད་འདུག་ཟེར། དེབ་དེའི་མིང་ལ་ཡང་ད་ལྟ་My Tibetan Heritage Journey in Exile། My Tibetan Heritage དེ་ངའི་ནང་གི་འདུག་ད་Journey in Exile དེ་ང་བོད་ལ་སྐྱེས་པ། ད་ང་ཁྱེད་རང་ཁེ་བཟང་གཅིག་ག་རེ་ཡོད་ཟེར་ན་ང་བོད་ལ་སྐྱེས་པ་རེད། བོད་ནས་སྐྱེས་དུས་ནས་སྐྱེས་ནས་སྐྱབས་བཅོལ་ཡོང་བ་ལོ་10རེད། རྒྱ་གར་ནང་ལ་འཚར་ལོངས་བྱས་པ་རེད། ཨ་མི་རི་ཀར་སླེབས་པ་རེད། ལས་ཀ་འདྲ་མི་འདྲ་མང་པོ་ཞིག་བྱས་པ་རེད། དེ་བྱས་ཀྱི་གཅིག་དེབ་ཅིག་བྲིས་པའི་ནང་གི་གནད་འགག་རྫོགས་པོ་འདྲ་པོ་ཞིག་ཆགས་བསྡད་འདི་རུ་ཆགས་འདུག་ར། བྱས་ནས་དེའི་ལོ་རྒྱུས་འདྲ་པོ་འདུག་ཟེར། ད་དེབ་བྲིས་པའི་སྐབས་ལ་ཡང་དེབ་དེ་ལ་སྤྱིར་བཏང་ལུགས་སྲོལ་ལ་འདི་ཞིག་འདུག་ཨ། ག་ས། ཌེ་ཌི་ཀེ་ཤན་བསྔོ་སྨོན་ཅིག་བསྔོ་ཡག་ཅིག་ཁ་ཤས་ཀྱིས་སོ་སོའི་ཕ་མ་ལ་ཡང་ཡིན་ལ་ཡང་ཁ་ཤས་ཡང་སོ་སོ་ལ་བཀའ་དྲིན་ཆེན་པོ་དེ་འདྲ་ཡོད་ལ་ཡང་དེབ་དེ་གའི་དམིགས་ཡུལ་ཡོད་ལ་ཡོད་པ། ངའི་དེ་དེ་འདྲ་མ་རེད། ངའི་དེ་ག་པར་དམིགས་ཀྱི་རེད་ཟེར་ན། དེ་ཆུང་ཆུང་ཞིག་རེད། དེབ་དེ་གའི་དམིགས་ས་དེ་བོད་པ་ཚང་མ་ལ་རེད། དེའི་ནང་ནས་ཀྱི་ལོ་གཞོན་པ། ང་ཚོ་ལ་ཡ་སེམས་ཤུགས་སྤར་མཁན། ང་ཚོ་ལ་རེ་བ་སྤྲད་མཁན། ང་ཚོ་ལོ་གཞོན་པ་དེ་ག་འདི་འདུག་སེ་གལ་ཆེ་ཤོས་བྱས། ངས་དེབ་དེ་འགྲེལ་བཤད་ཞུ་ཡ་ལ་ཡ་དེབ་དེ་ནང་ག་རེ་ག་རེ་ཡོད་རེད། ད་དེབ་དེ་འདི་ལ་ཡ་ལེའུ་གསུམ་ཡོད་རེད། ང་བོད་ལ་སྐྱེས། ད་ངས་གཅིག་པོ་ང་ད་ལོ་རྒྱུས་ག་གེ་ཡོད་མ་རེད། ད་ང་གལ་ཆེན་པོ་དེ་ག་གེ་མ་རེད། ང་རང་ལོ་རྒྱུས་མཉམ་དུ་ལ་ཡ་ང་ཚོ་བཙན་བྱོལ་ད་ཕ་མ་ཚང་མ་ལ་སྐབས་དེ་མྱངས་བསྡད་པ་རེད། ད་ང་ཚོ་ཡིན་པ་ནི་ང་ཚོ་སྤོ་བོ་རྨོ་མོ་ང་ཚོ་པཱ་ལགས་ཨ་མ་ལགས་ད་ག་རེ་བྱས་པ་རེད། ད་སྤུ་གུ་ཆུང་བ་འདི་ཚོ་ཡིན་ན་ད་ཁྱེད་རང་ཚོ་རེད་བ། ཁྱེད་ཚོ་པཱ་ལགས་ཨ་མ་ལགས་སྤོ་བོ་རྨོ་མོ་ག་ལ་ག་རེ་ག་རེ་ག་རེ་བྱུང་བ་རེད། རྒྱ་གར་ནས་ཚུར་བོད་ནས་ཚུར་སླེབས་ནས་ད་དེའི་རིགས་ལ་ཡིན་ཏེ་ནམ་རྒྱུན་བཤད་བསྡད་པ་རེད་ཕ་མ་ཚོས། ཡིན་ནའི་ཡི་གེ་དེབ་ཐོག་ལ་འབྲི་མཁན་སུ་ཡོད་མ་རེད། ད་འདི་ལོ་གཞོན་པ་ཚོ་མ་འོངས་པ་ལ་ངའི་སྤོ་བོ་རྨོ་མོ་ཚོ་དཀའ་ལས་འདི་འདྲས་བརྒྱབ་ཤག་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་འདི་འདྲས་རེད་ཤག་འོ་འདི་འདྲས་ཀྱི་ད་ཧ་གོ་ཡ་དོན་དག་ནས་ནི་ད་ཡིག་ཐོག་བྲིས་རེད། ད་འདི་མི་ཐོག་འདི་གཅིག་པོར་མ་རེད། ད་མི་ཐོག་ག་ཚད་སླེབས་ནས་དེབ་དེ་ནང་ལྟ་ཡ་ཡོད་ཞིག་ད་ངའི་དམིགས་ཡུལ་གཙོ་བོ་འདྲ་བོ་དེ་བྱས་པ། ད་ལེའུ་དང་པོ་དེ་ལ་ཡ་ད་ངའི་མི་རབས་དང་པོ་དེ་ད་ལོ་300་སྔོན་སུ་དེ། ངའི་མི་རབས་དང་པོ་དེ་མི་རབས་ཚེ་བརྟན་ཟེར་ཞིག་དང་དབྱངས་སྐྱིད་ཟེར་བཟའ་ཚང་གཉིས་ཐུག་རེད། ད་དེ་ནས་མར་བྱུང་བའི་ད་ལོ་རྒྱུས་དེ། བྱས་ནས་1960་ཐམ་པ་བར་དུ་ང་ལོ་10་བར་དུ་ལོ་རྒྱུས་དེ་ད་དེབ་ལེའུ་དང་པོ་དེ་ན་ཡོད། ད་འདི་ངས་མང་པོ་ཞུ་གི་མེད། འདི་ངས་ལོ་རྒྱུས་ཙམ་རེད་མ་གཏོགས་རྣམ་པ་ཚོ་ལ་ཕན་ཐོགས་ཞེ་དྲག་གང་ཡང་ཡོད་མ་རེད། དེ་ནས་ངའི་ལོ་རྒྱུས་འདི་དང་པོ་དེ་ཕྱི་རྒྱལ་ལ་ཡོད་པའི་དེབ་ཀློག་མཁན་ཡོད་པ། ཁོང་ཚོས་ཁྱེད་རང་གི་ལོ་རྒྱུས་སྙིང་དང་པོ་དེ་དཔེ་སྙན་པོ་འདུག་ཟེར་ལབ་བསྡད་ཀྱི་འདུག་ཨ། དེ་ཡིན་ན་རྣམ་པ་ཚོ་ད་དུས་ཚོད་འདང་གི་མ་རེད། ངས་ཞུ་དགོས་པ་བྱས་པ། ད་ངས་གལ་ཆེ་ས་དེ་ནས་མར་འགྲོ་གི་ཡིན་པ། ད་གཉིས་པ་དེ་ད་1960་ཐམ་པ་ལ་ཡང་ད་རྒྱ་གར་ནས་ཆོས་ཐོག་པ་ཞིག་འདིར་སླེབས་རེད། རྒྱ་གར་ལ་སླེབས་བྱས་འདིའི་རྗེས་ལ་ཡང་ཨ་ནི་སློབ་གྲྭ་ཕྱིན་པ་རེད། སློབ་གྲྭ་འགྲོ་དུས་ནས་ང་ཡང་ཏོག་ཙམ་མ་འདྲ་རུ་བཤད་རེད། ང་ཚོ་ཕྲུ་གུ་མང་ཆེ་གཏན་འཇགས་སློབ་གྲྭ་འགྲོ་ཡོང་ཨ། མ་སུ་རི་བོད་ཁྱིམ་ཡང་མིན་ན་རྡ་རམ་ས་ལ་བོད་ཁྱིམ་ཨ་ནི་གཏན་འཇགས་སློབ་གྲྭ་ཕྱིན་པ། ང་དེ་འདྲའི་འགྲོ་ཡ་གོ་སྐབས་རག་ཡོད་མ་རེད། ང་བོད་ནས་སླེབས་པ་དང་ལམ་སང་གྲོང་གསེབ་ཆུང་ཆུང་ཅིག་ནང་སླེབས་པ་རེད། ནེ་པ་ལི་སློབ་གྲྭ་ཅིག་ལ་འགྲོ་རེད། ནེ་པ་ལི་སློབ་གྲྭ་ཅིག་ལ་ཕྱིན། འོ་འདི་འདྲས་བྱས་བྱས་འདིའི་ནང་ལ་འགྲོ་བ་ན་དཀའ་ངལ་མང་པོ་དཔེ་ཐུག་པ་རེད་ད། ད་འདིའི་ལོ་རྒྱུས་དེ་ནང་ཚང་མ་ཡོད་རེད་དེ་བྱས། དེ་ནས་ཨ་ནི་ངའི་པཱ་ལགས་དང་ཁོང་ཚོ་ཚང་མ་ལ་ད་ལམ་བཟོ་བྱེད་པ་ཀུ་ལི་རྒྱུག་དགོས་པ། ཀུ་ལི་རྒྱུག་པའི་ཐོག་ལ་ཡ་ད་རིང་ས་ཆ་དེར་ལས་ཀ་བྱས་པའི་ལམ་བཟོ་བྱས་པའི་འདི་ཚར་བ་དང་ཡང་སྤོས་ནས་འགྲོ་བ་ཡང་གཞན་དག་ཅིག་ཡང་འདི་ཚར་སོང་ཡང་གཞན་དག་ཅིག་སྤོས་ནས་འགྲོ་བ། འོ་འདུག་སེ་འདུག་སེ་བྱས་བྱས་ང་ད་ནས་ཡང་བྱས་ནས་ཡང་ང་ཚོ་དབྱིན་ཇི་དགོན་པ་སློབ་གྲྭ་ལ་རེད། གསུམ་པ་དེ་ལ་ཡང་གཞིས་ཆགས་སྐོར་རེད། དེ་སློབ་གྲྭ་ཐོན་བྱས་ང་ཧུན་སུར་གཞིས་ཆགས་ཡོད་པ། ཧུན་སུར་གཞིས་ཆགས་སླེབས་པའི་རྗེས་ལ་ཡང་ཧུན་སུར་གཞིས་ཆགས་ལ་ཡང་ནི། ད་ངས་ཧུན་སུར་གཞིས་ཆགས་དང་ད་སྦེལ་ཀོབ་པའི་གཞིས་ཆགས་མོན་གྷོ་དེ་ཚོ་མ་གཏོགས་ངས་བྲིས་ཡོད་མ་རེད། ང་གཞིས་ཆགས་གཞན་དག་གནས་ཚུལ་ཤེས་ཀྱི་མ་རེད་པ། སོ་སོ་མ་ཤེས་པ་ཞིག་བྱེད་ཀྱི་བསྡད་ན་འགྲིག་མ། ད་གཞིས་ཆགས་མ་གིར་སླེབས་པ་ལ་ཡང་གཞིས་ཆགས་ད་སྔོན་མ་ལམ་བཟོ་བྱེད་དུས་ཙམ་ནས་ང་ཚོ་ད་ཕུགས་ལ་ཡང་བོད་པའི་སྐད་དང་རིག་གཞུང་དེ་ཚོ་སྲུང་སྐྱོབ་བྱས་ཡོད་མ་རེད། ཕ་མ་ཚོ་ནས་འཚོ་རྟེན་གཏན་འཁེལ་བ་ཡོད་མ་རེད་པ། ཨེ་སྐུ་མདུན་གྱིས་ད་ལྟ་རྒྱལ་བ་དང་རྒྱ་གར་གཞུང་དང་བཀའ་མོལ་ནས་གཞིས་ཆགས་དེ་བཙུགས་པ་རེད། ད་གཞིས་ཆགས་སྐོར་ཚང་མ་ཡོད་དེ་ན་ཡང་དང་པོ་འགོ་ག་འདྲས་བཙུགས་པ་རེད། ངས་དཀའ་ལས་ག་འདྲས་བརྒྱབ་པ་རེད། རེད་པ། དེ་གའི་ཚང་མ་ལ་བརྗོད་དེ་དེ་ན་དཔེར་ན་གཞིས་ཆགས་གཅིག་ཡིན་ན་ཕྲུ་གུ་གཅིག་གཞིས་ཆགས་འགྲོ་རྒྱུ་ནས་གནང་མྱོང་ལས་མཐོང་མ་མྱོང་བ་ཞིག་ཡིན། ད་ཧུན་སུར་གཞིས་ཆགས་རེད་པ། དེ་གའི་ཚང་མ་བྲིས་བཞག་ཡོད་དེ་ན་གཞིས་ཆགས་དེ་ནས་དེ་ནས་ཡོད་ས། ད་འདི་ལོ་གཞོན་པའི་དོན་དག་རེད། དེ་གཅིག་བྱས། ཨ་ནི་གཞིས་ཆགས་ལ་ཡང་འབྲེལ་བ་སྤྱི་བཏང་དང་ད་གཅིག་པ་རེད། ཨ་ནི་74་ལོ་དེ་ལ་ང་ཚོ་གཞིས་ཆགས་དེ་སྟོན་ཉེས་སྟོན་ཐོག་མ་སྐྱེལ་བྱས་ཀྱི་དཀའ་ངལ་ཞིག་བྱུང་བ་རེད། འོ་དེ་དུས་ཙམ་ནས་མི་དཀའ་ངལ་ཞིག་ད་ལྟ་ཁ་སང་ཁ་ཤས་ཀ་ལ་ཏིག་འོ་འདི་ཨིན་ཊར་བིའུ་བྱས་དེ་མཐོང་ཡག་འདུག་གཞིས་ཆགས་ནང་གནས་མ་ཐུབ་པ་རེད་འདུག་ཆགས་རེད། ང་ཚོ་ནང་ལ་སྐྱིད་སྡུག་ཡག་པོ་བྱེད་འདི་འདྲ་རེད། དེ་དུས་ཙམ་ནས་ནི་བཙོང་བ་རེད། རྒྱུ་བཙོང་བ་རེད། བྱི་རུ་བཙོང་བ་རེད། རྒྱན་ཆ་བཙོང་བ་རེད། གང་ང་ཚོ་ནང་ངའི་ནང་ལ་མི་མང་པོ་རེད། ཨ་ནི་ངས་བཙོང་ཡག་མེད་དེ་ཚོ་དེ་ངའི་གཞུང་ནས་བོད་གཞུང་ནས་ཅིག་རག་པ་དེ་མ་གཏོགས་དཀའ་ངལ་དཔེ་མང་པོ་འཕྲད་རེད། དེ་དུས་དེའི་ལོ་རྒྱུས་དེ་མ་གཅིག་ཡོད་རེད། ད་གཞིས་ཆགས་ལོ་རྒྱུས་དང་གཅིག་བྱས་པ། ད་དེ་ནས་དེའི་རྗེས་ལ་ཡ་ཨ་ནི་ང་སང་གི་སློབ་གྲྭ་ཐོན། སློབ་གྲྭ་ཐོན་པའི་རྗེས་ལ་ཡ་ཧུན་སུར་དེ་དུས་ཚོད་ནས་ངས་ལས་ཀ་དང་པོ་དེ་ངས་དང་བླངས་ལས་ཀ་བྱས་པ་རེད། ངའི་ལས་ཀ་དང་པོ་དེ་དེ་རེད། དང་བླངས་དཔྱ་ཁྲལ། དང་བླངས་དཔྱ་ཁྲལ་གྱི་ད་ལྟ་ཧུན་སུར་ལ་ཡ་72་ལོ་ལ་ཡ་འགོ་བཙུགས། 73་ལོ་ལ་ཡ་དེབ་1400་དེ་ཡིན། ད་འདིའི་ནང་ལ་ཡ་འདི་རྒྱག་དགོས་པ་སོ་སོའི་མིང་དང་སྐྱེས་ཡུལ་དང་ཨར་སི་ལ་དེབ་དང་ཟླ་ཚེས་འདི་ཚོ་འོ་འདི་གས་དེ་ངས་རྒྱག་ཡ། ད་ངའི་ལས་ཀ་དང་པོ་དེ་ངས་དང་བླངས་དཔྱ་ཁྲལ་ཐོག་ལ་ཡ་འདི་གས་བྱས་ཏེ་འདི་ལོ་རྒྱུས་རིང་ཆུང་ཆུང་བྱས། དེ་ནས་རྗེས་ལ་ཡ་གཞིས་ཆགས་ལ་སླེབས་པའི་རྗེས་ལ་ཡ་ང་རྡ་རམ་ས་ལ་གཞུང་གི་ལས་བྱེད་གཞུང་གི་ལས་བྱེད་ནང་ཚུད་པ། ད་དེའི་ཚུད་གྲངས་དེ་ལས་སླ་པོ་ཅི་ཡོད་མ་རེད། དེ་དཀའ་ངལ་མང་པོ་བརྒྱབ་པ་རེད། ང་སྐབས་དེར་ང་རྡ་རམ་ས་ལ་ལ་ཡ་ལས་ཀ་ཅིག་ནང་ཚུད་རོགས་བྱས་ན་བསམ་སེམས་པ་དེ་བྱེད་དགོས་ལ་ཡ་ཟློས་གར་མ་རེད། བོད་གཞུང་ཟློས་གར་མ་གིར་ཕེབས་སོང་ཨ། ཟློས་གར་ཕེབས་དུས་ཟེར་ཟློས་གར་དབང་འཛིན་དེ་དེ་འདྲ་དེ་རེད། ཕ་ལྷ་རིམ་བཞི། འོ་དེ་དུས་ཟེར་ནས་སྐུ་ངོ་ང་ད་ཕ་ལྷ་ང་ཚོ་ཕ་ལྷའི་མི་སེར་ཨེ་ངས་སྐུ་ངོ་སྐུ་མཁྱེན་ང་རྡ་རམ་ས་ལ་ལས་ཀ་ཞིག་འཚོལ་བ་ཞིག་ཞུས་པ། སྐུ་ངོ་འགྲིག་རེད་འགྲིག་རེད། ཁྱེད་རང་ལོ་རྒྱུས་ཁྱེར་ཤོག་གསུངས་སོང་། ལོ་རྒྱུས་དེ་ཕུལ་འདུག་ད་སྐུ་ངོ་ཡང་སྐབས་གཅིག་ལ་ཡ་ཁྱེད་རང་ཨ་མི་རི་ཀ་འགྲོ་གི་ཡིན་པས། འགྲོ་གི་ཡིན་པས་གསུངས་སོང་། ང་ཕ་གིར་ཨ་མི་རི་ཀ་ང་ཚོ་སྤུན་ཀྱག་བུ་མོ་བརྗོད་དེ་མག་པ་གོ་དེ་རང་འགྲོ་གི་ཡིན་པས་ཟེར། ང་སྐུ་ངོ་སྐུ་མཁྱེན་ང་ཨ་མི་རི་ཀ་འགྲོ་གི་ཡིན། ང་བོད་གཞུང་གི་ལས་ཀ་ཞིག་འཚོལ་རོགས་བྱེད་ཟེར། ཡང་ཉི་མ་གཅིག་སྐུ་ངོ་ངས་འདི་གསུངས་འདུག་ཨོ་འགྲིག་གི་རེད་འགྲིག་ད་ངས་སྐུ་སྒེར་ཡིག་ཚང་འདི་པ་ཚར་ཐབས་ཤེས་བྱེད་དགོས་གསུངས་འདུག་ད་ང་སྐུ་སྒེར་ཡིག་ཚང་ལས་ཀ་རག་ན་ད་ང་ཞེ་པོ་དགའ་བ་རེད། ད་འདི་ལ་ད་ང་དགོས་ཡ་དགོས་ར་ང་ཞེ་པོ་དགའ་སོང་། ཡང་སྐུ་ངོ་ང་ཁ་སང་ཁྱེད་རང་སུད་སི་འགྲོ་གི་ཡིན་པས་གསུངས་སོང་། ཕ་ལགས་ང་ཚོ་དེ་ག་སུད་སི་འགྲོ་གི་རེད། ཕ་ལགས་ང་ཕ་གིར་ང་ཚོ་བུ་མོ་གི་བུ་མོ་དེ་ལ་མག་པ་ཞིག་དགོས་འདུག་སུད་སི་འགྲོ་གི་ཡིན་པས་གསུངས། སྐུ་ངོ་ང་སུད་སི་འགྲོ་གི་མེད་ཞེས་འདུག་ང་རྡ་རམ་ས་ལ་ལས་ཀ་འཚོལ་རོགས་བྱེད་ཟེར། ད་འདི་ལས་མ་རག་བྱས་དཀའ་ངལ་མང་པོ་འཕྲད་རེད། འདིའི་རྗེས་ལ་ཉིན་ཟས་གཏོང་ཡ་བྱས་ན་ད་རྡ་རམ་ས་ལ་སླེབས་པ་གཞུང་གི་ལས་ཀ་བྱས་པས་ད་ཁོ་དེ་ཚོ་ཚང་མ་ཡོད་རེད། སྐབས་དུས་1970་ཐམ་པའི་ལོ་ལ་རེད། ལུག་ལགས་ཀྱིས་ད་མཁྱེན་གྱི་རེད། རྩ་བའི་ད་ཡག་པོ་ཡོད་རེད། དཀའ་ངལ་དཔེ་ཡོད་རེད། གཞུང་ལ་ཡག་པོ་ནས་ད་ནས་ཁོ་ར་བ་ ཇེཀ་སྔོན་རྩིས་དེ་ཚོ་བཏང་ཡ་མེད་པ་དཔེ་དཀའ་ངལ་ཡོད། སོང་དེ་ཚོ་དཀའ་ངལ་དེ་ཚོ་ཚང་མ་ཡོད། དེ་ནས་ཤེས་རིག་ནང་ལ་ང་ལོ་4་ལས་ཀ་བྱས་པ་རེད། དེ་ནས་ཨ་ནི་ཤེས་རིག་ནང་ལས་ཀ་བྱས་པའི་སྐབས་ལ་ཡ་ཨ་ནི་ང་གཉིས་ངའི་བཟའ་ཟླ་གཉིས་ང་གཉིས་གཉིས་ད་འགོ་བཙུགས་པ་རེད། ག་ཚད་དགའ་པོ་བྱས་འགོ་བཙུགས་དེ་ལོ་རྒྱུས་དཔེ་མི་འདུག་ཡ། 76་ལོ་ནས་ང་ཚོ་ད་འགོ་བཙུགས་བྱས་ང་ཚོ་ཕར་ཚུར་ཡི་གེ་བཏང་ཡ་དང་ཡི་གེ་ཁོ་རང་ཆག་པ་དེ་རེད། ཨ་ནི་74་ལོ་དེ་ནས་ཁོ་རང་ཡར་སླེབས་སོང་། ཨ་ནི་ང་གཉིས་འགོ་ད་བཟའ་ཚང་འདྲ་བོ་ཞིག་བསྡད་འགོ་བཙུགས་པ་རེད། ད་ང་གཉིས་ཁྱད་པར་ཅིག་ཡོད་པ་རེད་ད། ང་ཚོ་གཉིས་ལ་ག་རེ་ཡོད་རེད། སི་ཊོབ་ས་སྣུམ་གྱི་རན་ཏི་ཅིག་ཡོད་རེད་པ། ཨེ་འདྲ་ཅིག་ཡོད་རེད། ཀབ་ལེ་གཉིས་གསུམ་ཅིག་ཡོད་རེད། ཧ་ཡང་གཅིག་གཉིས་ཡོད་རེད། དེ་མ་གཏོགས་ང་གཉིས་ཁྱད་པར་ཅིག་ཡོད་མ་རེད་ད། ད་ཡིན་ནའི་གི་མི་ད་ང་རང་ལ་དགོས་ཡ་འདི་གཞུང་གི་ལས་བྱེད་རེད། འདི་ད་ང་རག་རེད། ང་རང་ལ་དགོས་ཡ་འདི་སྐྱེ་དམན་འདི་ཁོ་རང་རེད། ཁོ་རང་རག་ར། ཅེབ་ཊར་ད་ལྟ་ལེའུ་བཞི་པ་དེ་དང་ལྔ་པ་དྲུག་པ་དེ། ད་བཞི་པ་དེ་ནང་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། ད་འདི་འདི་རེད། ད་ང་ཚོ་ཨ་མེ་རི་ཀ་ཚུར་སླེབས་ནས་ད་དཀའ་ངལ་ཆེ་ཤོས་དེ་ང་ཚོ་སྐད་ཡིག་བོད་པའི་སྐད་ཡིག་ཉམས་ཆག་འགྲོ་ཡ་རེད་བ། ད་ཉམས་ཆག་འགྲོ་ཡ་དེ་ད་ང་ཚོ་ཡར་གསོ་དགོས་པ་རེད་བ། ད་འདིའི་སྐོར་དེ་རེད་བ། དེ་ཡིན་དུས་ཙ་ནས་ངས་བོད་པའི་སྐད་ཡིག་ཐོག་ལ་ཏོག་ཙམ་ཞིབ་འཇུག་འདྲ་པོ་བྱས་བྱས་དེ་ལེའུ་གསུམ་བཟོས། ཆོས་རྒྱལ་སྲོང་བཙན་སྒམ་པོ་དུས་རབས་7་པའི་སྐབས་ལ་ཡང་བོད་པའི་སྐད་ཡིག་ད་སྐད་ཡི་གེ་བྱུང་བ་དེ་སྐད་དུ་འགོ་ཐུག་པ་ནས་བཟུང་ཞིག་1970་ཐམ་པ་བར་དུ་ཡང་བོད་པའི་སྐད་ཡིག་གནས་སྟངས་དང་ག་འདྲས་ཆགས་ཤག་དེའི་སྐབས་ལ་ཡང་བོད་ལ་ཡང་ཡོད་པའི་སྐབས་ལ་ཡང་ང་ཚོ་བོད་ལ་ཡོད་པའི་སྐབས་ལ་ཡང་བོད་ཡིག་ཤེས་མཁན་སྐུ་དྲག་ཚོ་རེད། མི་ཚང་ཕྱུག་པོ་དེ་འདྲ་རེད། བླ་མ་དགེ་བཤེས་རེད། དེ་ཚོ་མ་གཏོགས་ཤེས་མཁན་དཔེ་ཉུང་ཉུང་རེད། དཔེར་ན་ལི་ཊི་རེ་སི་རེ་ཊི་འདྲ་པོ་བརྩིས་པ་ཡིན་ན་ང་ཚོ་བོད་ལ་བསྡད་པའི་སྐབས་ལ་ཡང་14%་རེད་འདུག་ཨ། བོད་ལ་ཡང་། འོ་དེ་འདྲ་ཟེར་མི་དཀྱུས་མའི་ནང་ནས་ད་བོད་ཡིག་ཡི་གེ་ཀློག་དང་བྲིས་ཤེས་མཁན་དེ་གའི་དཔེ་ཉུང་ཉུང་། དེ་ནས་ང་ཚོ་བཙན་བྱོལ་སླེབས་པའི་རྗེས་ལ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་དང་ནེ་རུ་གཉིས་མཇལ་འཕྲད་གནང་བའི་སྐབས་ལ་ཡང་ནེ་རུས་སྐུ་མདུན་ལ་ཡང་ད་ཁྱེད་རང་ཚོ་ད་རྒྱལ་བ་རིན་པོ་ཆེ་ད་གལ་ཆེ་ཤོས་དེ་ག་རེ་དགོས་ཀྱི་འདུག་ཟེར་ཞུས་པའི་སྐབས་ལ་ཡང་ད་རྒྱལ་བ་རིན་པོ་ཆེ་སྐབས་དེར་བོད་པ་མང་པོ་སླེབས་ཚར་ཚེ་ཟ་ཡ་ཡོད་མ་རེད། བཏུང་ཡ་ཡོད་མ་རེད། སྐྱོ་པོ་ཞེ་པོ་ཅིག་རེད། ཡིན་ནའི་སྐུ་མདུན་གྱིས་ཤེས་ཡོན་གསུངས་འདུག་ཨ། ང་སྤུ་གུ་དེ་ག་དེར་སློབ་སྦྱོང་དགོས་འདུག་ཟེར། དེ་ནེ་རུས་ག་རེ་ཞུས་ཟེར། སློབ་སྦྱོང་དཀའ་ངལ་ག་གེ་ཡོད་མ་ཟེར། ང་ཚོ་རྒྱ་གར་ལ་ཏོག་ཏོག་ན་འདི་གས་འདུག་འདི་ན་བཅུག་ན་ཅིག་རེད་ཟེར། དེ་རྒྱལ་བ་རིན་པོ་ཆེ་འདི་འདྲ་མ་རེད་ཟེར་ན། ང་ཚོ་བོད་པའི་སྐད་ཡིག་དེ་གས་མ་ཉམས་རྒྱུན་འཛིན་བྱས་ཏེ་ང་ཚོ་སློབ་གྲྭ་ཟུར་དུ་བཙུགས་རོགས་བྱེད་གསུངས་འདུག་སློབ་གྲྭ་ཟུར་དུ་བཙུགས་རོགས། སློབ་གྲྭ་དེ་ཟུར་དུ་བཙུགས་ནས་གཏན་འཇགས་དང་དེ་སི་ཊི་སི་ཨེ་དེ་དུས་ད་ལྟ་དེ་རྒྱ་གར་གཞུང་གི་ཁོངས་གཏོགས་སློབ་གྲྭ་བཙུགས་པ་རེད། ཨ་ནི་རྡ་རམ་ས་ལ་ཡང་བུ་གསོ་ཁང་བཙུགས་པ་རེད། མ་སུ་རི་རེད། དེའི་ནང་ལ་ཡང་ང་ཚོ་བོད་པའི་མི་དཀྱུས་མ་དེ་གས་དེ་ཚང་མ་ལ་ལ་ད་ཡི་གེ་སྦྱང་ཡ་གོ་སྐབས་རག་ན་སློབ་སྦྱོང་བྱེད། ཨ་ནི་1970་ཐམ་པ་ནས་2000་བར་དུ་ཡང་བོད་པ་ཡི་གེ་མ་ཤེས་མཁན་ད་ཡོད་མ་རེད། ད་ལི་ཊི་རེ་སི་རེ་ཊི་དེ་82་རེད། ཕོན་82་བར་དུ་ཡང་། ད་འདི་ང་ཚོའི་བོད་ཀྱི་ལོ་རྒྱུས་ནང་ལ་ཡང་བོད་པའི་ལོ་རྒྱུས་ཉིད་ལོ་2000་2000་མ་ཟིན་ཙམ་ཞིག་ཡོད་པ། དེའི་ནང་ལ་ཡང་ད་ད་རེས་དང་པོ་རེད་ད། དེ་འདྲས་ཡག་པོ་ཆགས། ད་ལྟ་དཔེར་ན་ང་འདིའི་བར་ལ་རྣམ་པ་ཚོ་དགེ་རྒན་གང་ཟག་ཞིག་དེ་གསུང་ཆོས་དེ་འདྲས་ཕེབས་པའི་སྐབས་ལ་ཡང་མང་ཆེ་གི་མི་ཕྱག་དཔེ་ཆ་དེ་ཕྱག་ལ་བསྣམས་ཀྱི་ཀློག་ཐུབ་པ། ལེའུ་མཐའ་མ་དེ་རེད། ད་འདི་འདི་རེད། ང་པབ་ལིག་སི་ཀུལ་ནང་ལ་ལོ་21་ལས་ཀ་བྱས་པ། ངའི་གཙོ་བོ་ལས་འགན་དེ་བོད་པའི་ཕྲུ་གུ་ཚོ་རོགས་པ་བྱས། ངས་འཛིན་གྲྭ་ནང་ལ་ཕྱིན་པའི་རྗེས་ལ་ཡང་དབྱེ་བ་ཕྱེ་ཡ་ཡོད་མ་རེད། རྒྱ་མིའི་ཕྲུ་གུ་ཚོ་རོགས་པ་བྱེད་དགོས་རེད། རྒྱ་མིའི་ཕྲུ་གུ་རོགས་པ་བྱས་པར་ཉི་མ་གཅིག་རྒྱ་མིའི་ཕྲུ་གུ་ཞིག་ངས་རོགས་པ་བྱས་པ་རེད། ཁོ་དང་པོ་ཁོ་རང་བེག་པེག་གཅིག་ལེན་ནས་རང་ག་ནས་ཡིན་པ་ལབ་སོང་། ང་བོད་ནས་ཡིན། ལམ་སང་ཁོ་རང་བོད་རྒྱ་མིའི་ཁོངས་གཏོགས་རེད་ས། བོད་པ་དེ་ག་དེ་ཁྲག་འཐུང་དགོས་རེད་ས། བོད་པ་དེ་ག་དེ་པགས་པ་བཤུ་དགོས་རེད་ས། ངས་སུས་ལབ་ཀྱི་འདུག་ལབ། ང་ཚོ་རྒྱ་ནག་ལ་ཡང་འདི་ལབ་ཀྱི་ཟེར་གྱི་ལབ་ཀྱི། ཉི་མ་གཅིག་ཡང་རྒྱ་མི་བུ་མོ་གཅིག་ཡང་རོགས་པ་བྱེད་པ་མོ་སྐལ་བཟང་། མི་སྟར་སྐལ་བཟང་ཟེར། བོད་པ་དེ་ཚོ་ངོ་ཚ་ཡ་མི་འདུག་ཟེར། བོད་པ་དེ་ཚོ་རྒྱ་བོད་ལ་དེ་དུས་ཁྱབ་ཁུ་ཞིག་ཡོད་མ་རེད་ཟེར། ང་ཚོ་རྒྱ་མིས་རོགས་པ་བྱས་ནས་ད་ཁོང་ཚོ་དཔེ་སྐྱིད་པོ་རེད། ད་དུང་དཔེ་དེ་ཕི་རི་ཊི་བེད་ལབ་ཀྱི་འདུག་ཟེར། དེ་དུས་སློབ་གྲྭའི་ནང་ནས་ང་ཆབ་སྲིད་སྐད་ཆ་བཤད་ཆོག་གི་མ་རེད། ད་ངས་དགེ་རྒན་ལབ་མེད་པ་ཡིན་ནའི་ཁོང་ཚོ་དཔེ་སྙིང་རྗེ་སོང་། ག་ཚོད་ཁོང་ཚོ་ཧ་གོ་གི་མ་རེད། རྒྱ་མིས་ག་རེ་ངས་ད་ངས་དམ་བཅའ་བཞག་རེད། ང་སློབ་གྲྭ་དེ་ནས་ཐོན་པའི་རྗེས་ལ་ང་དེ་ནས་ལན་རྒྱག་གི་ཡིན། ད་དེ་ངས་ལན་འདི་ལ་ལབ་ཡོད་རེད། རྒྱལ་རབས་ལོ་རྒྱུས་ཆ་ནས་བོད་དེ་རང་བཙན་ཡིན་པའི་ཁུངས་སྐྱེལ། ཨ་ནི་རྒྱལ་སྤྱིའི་ཁྲིམས་དང་མཐུན་པའི་ཆ་ནས་བོད་རང་བཙན་ཡིན་པའི་ཁུངས་སྐྱེལ་དེ་ཆ་ཚང་འདི་ནང་བྲིས་བཞག་ཡིན་ཟེར། འདི་ནང་ལ། ངས་དཔེ་མཛོད་ཆུང་ཆུང་ཞིག་དེ་རྣམ་པ་ཚོ་བཙུགས་བཞག་ཟེར་ཚོགས་པར་ཕུལ་ཡིན་པ། ད་འདུག་སེ་བྱས་ད་མཇུག་སྒྲིལ་བ་རེད་ཟེར། ཨ་ནི་ཡང་ད་རེས་ཐུགས་རྗེ་གནང་། ད་འདིའི་རྗེས་ལ་ངས་ད་ལྟ་མེ་ཌི་ལིན་ལགས་རྣམ་པ་ཚང་མས་མཁྱེན་གྱི་རེད། མེ་ཌི་ལིན་ལགས་ཀྱིས་ད་ལྟ་རྒན་ལགས་ཕྱག་དེབ་ལེའུ་དང་པོ་དེ་ཞུས་དག་གནང་མཁན་དང་ཨ་ནི་ཡང་དཔྱད་ཞིབ་གནང་མཁན་མང་པོའི་གྲས་ཅིག་ཆགས་བསྡད་ཡོད་རེད། མེ་ཌི་ལིན་ལགས་ཅིག་ནང་ཕེབས་རོགས་གནང་ཞུ་ཡ་ཡིན། Next, I would like to invite Madeline La. who has edited chapter 1 and also one of the book reviewers. Sorry, I spoke in Tibetan. བཀྲ་ཤིས་བདེ་ལེགས། I understand everything. I read the book. Sarah read the book many times. Yes. So thank you. My name is Madeline Uranig, and I'm really honored to be here today to be a reviewer of this very important book. This book is inspiring, not just to people of Tibetan background, but to non-Tibetans like me also. I can think of three reasons. One, it paints a very big picture, 4,000 years of Tibetan history. But also, it has very small, rich details and stories, like starting school with no shoes or the love for your grandmother. Above all, it's the author Gela's keen observation and the accuracy of history as a living player in the Tibetan struggle. And he has such a modesty and humility. I don't know if that's Tibetan or if that's Gela Kelsang Kunor, but he's very modest. But throughout, his love for the Tibetan cause really shines on every page. When I received this book, I told Gela, "This is not one book. This is three books." And so I think the first book, and it's kind of my favorite, is the story of his family, his memory of his father and grandfather and himself when he's a small child, like shearing the sheep. Do you say བལ་ཆང, བལ་ཆེན, the big sheep and the one, or hosting the weavers and the tailors who came 3 months before Losar to sew the shoes and the fabrics so that everyone would get new clothes before Losar. And most exciting with the robbers and the criminals who attacked his father on his three business trips to Dungtse and Shalu and Pari to sell what the estate produced. These are really great stories, but they're stories of a life that no longer exists. And so this is so invaluable that he was so smart to ask his father to tell these stories. And I hope all of you will ask your elders of stories. And I hope someday you might also write your book to add to this book. I think that's the most important. Listen to the stories now and take notes like Gela did. The second book is the book that you know, many of you know, after Gela's family leaves Tibet, flees from Tibet, and the first school days in Sekham and Nepal, we see his challenges and his successes and his work directly with the Central Tibetan Administration in Bylakuppe and as a settlement officer in Mungo. These are the real struggles and the decisions that the Tibetan government was making, how to take care of their people. Right now, the American government is discussing how to take care of its people. And it's so fascinating to hear these important decisions made. Then, of course, the resettlement in Osceola, Wisconsin, near Minneapolis and Madison. People know that story. But do people know how important this story is? The question, the big question, can a culture exist cut off from its roots? And will Gela's grandchildren appreciate how hard everyone worked and what they gave up to make this possible? So I think that Gela did such amazing job of giving credit to so many people. Gela, did you come to America with boxes of notes? All of these names and meetings and dates? I can't imagine how you did this. Well, the third book, of course, is so important, and he's really a brave man because he just decides he'll tell Tibet's big, big story of 4,000 years. As an educator myself, I've studied curriculum development, and I know how hard it is to take a big picture and make it interesting for young people in elementary and middle school and high school. He's done that. This curriculum is not only used here, but also in other diaspora communities. Falsehoods about Tibet, a map of Tibet, show how big Tibet is, and something like reincarnation. It's so difficult to understand, and yet he makes it understandable. So I think an amazing story is the story of the establishment of this language and cultural school and Wisconsin Tibetan Association, this building, Deer Park. I think all of these things really would make a great movie. Don't you think this should be a movie of the Tibetan people starting right here in this room and the stories of everyone? I think that Gela has established the library, and the addition of this book in this library, of course, doubles the value of this library, and soon it will be in libraries all over Wisconsin and the world. Thank you. Congratulations so much. བཀྲ་ཤིས་བདེ་ལེགས་རྒན་ལགས། རྒན་ལགས་ཀྱིས་ངོ་སྤྲོད་ཅིག་ཞུ་རོགས། ལགས་སོ། བཀྲ་ཤིས་བདེ་ལེགས། ངའི་མིང་སྐལ་བཟང་རྒྱ་མཚོ། ཨ་ནི་ང་བོད་ལ་སྐྱེས་པ་རེད། ཨ་ནི་དེ་ནས་རྒྱ་གར་ལ་ཡོང་། ཨ་ནི་རྒྱ་གར་ལ་ཡ་ཨ་ནི་ང་ཚོའི་གཞུང་གི་ཞབས་ཕྱི་ཞུས། ཨ་ནི་དེ་ནས་ཨ་མི་རི་ཀ་ལ་སླེབས་བྱས་དེར་སློབ་གྲྭའི་ལས་ཀ་དེ་རྒྱུན་རིང་པོ་བྱས། ཨ་ནི་ད་ལྟའི་ཆ་ལ་ང་རྒས་ཡོལ་བྱས་བྱས་བསྡད་དེ་ཡོད། ལགས། ཨ་ནི་རྒན་ལགས་ད་རིང་ང་ལ་དྲི་བ་གསུམ་ཡོད། ཨ་ནི་དྲི་བ་དང་པོ་དེ་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ང་དང་ང་འདྲ་བཞིན་པ་བོད་ཕྲུག་མང་པོ་ཅིག་ལ་བོད་སྐད་དང་བོད་ཡིག་གཉིས་ལ་ཡང་མ་ཤེས་ནས་དཀའ་ངལ་དཔེ་ཡོད་རེད། ཨ་ནི་རྒན་ལགས་དེ་དཀའ་ངལ་སེལ་ཐབས་ག་རེ་ཡོད་ན། ཨོ་ད་འདི་དངོས་གནས་རེད་ཤག་ད་ང་ཚོའི་ད་ལྟ་ཕྱི་རྒྱལ་ཁག་ལ་ཡ་ཚང་མ་ལ་དཔེ་མི་སྲིད་ཡག་པོ་འདུག་ར། ཡིན་ནའི་ད་བོད་སྐད་དང་བོད་ཡིག་འདི་ལ་ཡ་ད་ལྷག་པར་དུ་འདི་གསར་པ་སྐྱེས་བསྡད་མཁན་ད་འདི་ཚོ་ལ་ཡ་ཨ་ནི་དཀའ་ངལ་ཡོད་པ། ད་འདི་ཐབས་ཤེས་འདི་ངས་ཐབས་ཤེས་ཡོད་རེད་བསམ་གྱི་འདུག་ར། ང་སེམས་ཤུགས་ཆག་མ་སོང་། ག་ཚོད་ངས་མང་པོ་མཐོང་ར་བ། ད་ང་ཕྲུ་གུ་མཉམ་དུ་ལས་ཀ་མང་པོ་བྱས་ར། ཨ་ནི་ཐབས་ཤེས་གཙོ་བོ་གཅིག་དེ་ད་ང་ཚོའི་གཟའ་མཇུག་སློབ་གྲྭ་འདི་ཚོ་ལ་ཡ་ང་ཚོའི་ད་ལྟ་བོད་མིའི་དབུས་བོད་མིའི་སྒྲིག་འཛུགས་ཀྱི་རྒྱབ་སྐྱོར་དེ་ལས་མང་ང་དགོས་འདུག་ཚད་མཐོ་པོ་དགོས་འདུག་ར། ཨ་ནི་དེ་ནས་ཨ་ནི་གཙོ་བོ་གཅིག་ཕ་མས་ཕྲུ་གུ་ལ་བོད་སྐད་རྒྱག་ཡ་དེ། ག་ཚོད་ང་ཚོ་ཕྱི་ལོགས་བྱས་ན་བོད་སྐད་རྒྱག་ས་ཡོད་མ་རེད་བ། ཨ་ནི་ཁང་པའི་ནང་ལ་ཡ་ཕ་མ་ཚོ་སྤུན་ཀྱག་དེ་ཚོ་བོད་སྐད་རྒྱག་དེ་དཔེ་གལ་ཆེན་པོ་རེད་ཤག་དེ་གཅིག་བྱས། ཨ་ནི་དེ་ནས་ང་ཚོས་ད་གཟའ་མཇུག་སློབ་གྲྭ་ང་རང་ཚོ་མེ་ཌི་སན་ལ་ཡིན་པ་གཟའ་མཇུག་སློབ་གྲྭ་ཕྲུ་གུ་དཔེ་མང་པོ་བཏང་གི་འདུག་ཨ། ཡང་ཁ་ཤས་ལ་ཡང་ཅིག་མ་བཏང་མཁན་དེ་འདྲ་ཡོད་རེད་བ། དེ་ད་ཡིན་གཅིག་མིན་གཅིག་བཏང་དགོས་འདུག་གཟའ་མཇུག་སློབ་གྲྭ་དེ་ལ་ཡ་ད་ཕྲུ་གུ་ཚང་མ་འཛུལ་ཆོག་གི་རེད་བ། དེ་གཅིག་རེད། ཨ་ནི་དེ་ནས་གཉིས་ནས་ཡ་ད་ང་རང་ཚོ་TCV ཨ་ནི་དེ་ཚོ་ཡང་ད་སློབ་གྲྭ་ཆ་ཚང་ཕྱིན་ནའི་རེད། ཡང་མིན་ན་དབྱར་ཁའི་གུང་སེང་སྐབས་ལ་ཕྱིན་ནའི་རེད། དེ་ཚོ་དཔེ་མི་སྲིད་གལ་ཆེན་པོ་འདུག་ར། འོ་དེ་ཚོ་བྱས། ཨ་ནི་རྒྱུན་དུ་ཨ་ནི་ག་རེ་ཟེར་རེད། བོད་པའི་སྐད་དང་ཡི་གེ་དེ་ཚོ་དོ་སྣང་བྱས། སོ་སོ་ང་བོད་པ་ཡིན། ང་བོད་སྐད་སྦྱང་དགོས་འདུག་བོད་ཡིག་སྦྱང་དགོས་འདུག་བསམ་ནས་དེའི་སེམས་པ་ལ་གལ་འདི་ད་དང་པོ་དེ་རེད། དེ་མེད་ན་ཡོང་གི་མ་རེད། དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ང་ཚོ་སྒོར་གཞས་ཡོད་ར། ལགས། སྒོར་གཞས་དེ་སྒོར་གཞས་རྒྱབ་པ་སྐབས་འཁྲབ་པའི་སྐབས་ལ་ཡ་ད་དཔེ་དགའ་པོ་བྱེད་ཀྱི་འདུག་ཨ། ཨ་ནི་ང་ཚོ་དུག་ལོག་དེ་ཚོ་བོད་གཞས་གྱོན་འདྲ་བྱས་ཏེ་ད་ཡིན་ནའི་གཞས་བཏང་དགོས་འདུག་ལགས། ཅིག་ཊེ་རེག་གཅིག་པོ་ཕ་གིར་བཏང་། ཨ་ནི་ཅིག་འཁྲབ་བཞག་དུས་ཙ་ནས་ད་གཟུགས་པོ་ལ་ལུས་རྩལ་ད་ཐེབས་ཀྱི་རེད། ཡིན་ནའི་ད་སྙིང་ད་ལྗིད་པོ་རེ་འབྱོར་བ། ཡིན་ནའི་གཞས་བཏང་ནས་འཁྲབ་པ་ཡིན་ན་ཨ་ནི་དེ་ལས་ཡག་ག་ཨ་ནི་བོད་སྐད་དེ་དཔེ་ཁྱད་པར་འགྲོ་གི་རེད་བསམ། འོ་འདི་འདྲ་བྱས་བྱས་ཨ་ནི་ད་འདི་མ་ཡིན་པའི་ཨ་ནི་ང་ཚོ་ཨོན་ལའིན་ལ་སྦྱང་ས་མང་པོ་ཡོད་རེད། ཤེས་རིག་གི་ད་ལྟ་བོད་ཡིག་སློབ་སྦྱོང་.com་ཟེར་གྱི་རེད་བ། དེ་ནང་ལ་སྦྱང་ཡ་དཔེ་མང་པོ་ཡོད་རེད། ཨ་ནི་དེ་ནས་ཡང་གཅིག་དེ་ཡིན་ད་ཡིན་ལབ་ཡ་འདུག་ག་ནིའུ་ཡོག་དེ་ཚོ་གཅིག་བྱས་རེད་བ། ཨ་ནི་དེ་ནས་ཡང་ད་ལྟ་ཁྱེད་རང་འདྲ་བོ་བོད་སྐད་དང་བོད་ཡིག་ཤེས་མཁན་དེ་ཚོ་ལ་བེ་རི་རྒྱལ་སྲས་ལབ་ཡ། བེ་རི་རྒྱལ་སྲས། ཁོ་རང་གིས་ཡང་འདི་འདྲ་དཔེ་ཡག་པོ་ལབ་པ་རེད། འོ་དེ་ཚོ་བྱས་ནས་ད་ལྟ་ས་དཔེ་མང་པོ་ཡོད་རེད་བ། ད་གཙོ་བོ་གཙོ་བོ་དེ་ང་བོད་པ་ཡིན། ང་བོད་ཡིག་སྦྱང་བྱེད་བཅུག་གི་མེད། ང་བོད་ཡིག་སྦྱང་གི་ཡིན། འོ་ད་འདི་དགོས་རེད། ད་སོར་སི་དཔེ་མང་པོ་ཡོད་རེད་ད། ལགས། ཨ་ནི་རྒན་ལགས་དྲི་བ་གཉིས་པ་དེ། ང་རང་ཚོ་གཟའ་མཇུག་སློབ་གྲྭ་དེ་བཙུགས་ནས་ལོ་མང་པོ་ཞིག་འགྲོ་ཤག་ཨ་ནི་ང་ཡང་རྒན་ལགས་ཀྱི་སློབ་ཕྲུག་ཅིག་ཡིན། རེད་རེད་རེད། ཨ་ནི་རྒན་ལགས་དེ་གཟའ་མཇུག་བོད་ཀྱི་ སྐད་ཡིག་དང་རིག་གཞུང་སློབ་གྲྭ་དེ་ག་རེ་བྱས་ནས་གལ་ཆེན་པོ་རེད། ཨ་ནི་ད་རིང་ཁྱེད་རང་མཉམ་དུ་ང་འདི་བྱས་པ་དཔེ་དགའ་པོ་བྱུང་ར། ག་ཚོད་ཁྱེད་རང་དཔེ་ཁྱེད་རང་ང་དཔེ་ཁྱེད་ལ་ཁྱེད་རང་ང་ཨེ་འདྲས་ང་ཚོ་དྲི་བ་དྲིས་ལན་བྱེད་ཀྱིན་གསུངས་ར། ང་ཞེ་པོ་ཅིག་དགའ་སོང་། གང་གཅིག་ནས་ཁྱེད་རང་ལོ་གཞོན་གཞོན་རེད། ཨ་ནི་བོད་སྐད་བོད་ཡིག་དེ་ཚོ་ཡག་པོ་འདུག་ར། ང་ཚོ་ཨ་ནི་ང་ཚོ་ལ་སློབ་གྲྭ་ལ་ཁྱེད་རང་ཕེབས་པའི་སྐབས་དེ་དང་པོ་ནས་ཏོག་ཙམ་ཤེས་ཀྱི་འདུག་ཨ་ནི་ང་ཚོ་དེ་དཔེ་བྱས་ནས་ནི་དོ་སྣང་བྱས་བྱས་བྱས་དཔེ་ཡག་པོ་འདུག་ར། ཨ་ནི་ང་དེ་དགའ་པོ་བྱུང་ད་རིང་འདི། ཨ་ནི་དེ་ནས་ད་གཟའ་མཇུག་སློབ་གྲྭ་དེ་ངས་ཁྱུག་ཞུས་པ་ནང་བཞིན་རེད་བ། གཟའ་མཇུག་སློབ་གྲྭ་དེ་དཔེ་གལ་ཆེན་པོ་རེད། གང་ཟེར་ན་ཨ་མི་རི་ཀ་ལ་ཡང་ང་ཚོ་རྒྱ་གར་ཡོད་པ་ནང་བཞིན་གཞིས་ཆགས་སློབ་གྲྭ་དེ་འདྲ་ཡོད་མ་རེད་བ། ད་བོད་ཡིག་སྦྱང་གར་ཕྱིན་ན་གཟའ་མཇུག་སློབ་གྲྭ་དེ་རེད། ཨ་ནི་གཟའ་མཇུག་སློབ་གྲྭ་དེ་ཨ་ནི་དེའི་ནང་ལ་ཡང་བོད་པའི་སྐད་དེ་ཡག་པོ་གཅིག་པོ་མ་རེད། ཟློས་གར་བསླབ་ཀྱི་རེད། ནང་ཆོས་ངོ་སྤྲོད་བསླབ་ཀྱི་རེད། ཨ་ནི་བོད་པ་ཚང་མ་ལ་རུག་རུག་བྱས་ནས་བསྡད་ཡོད་རེད། ཅིག་ཡོད་ར། ཨ་ནི་དེ་ད་དཔེ་མི་སྲིད་གལ་ཆེན་པོ། ད་དེ་ལ་རྒྱབ་སྐྱོར་དགོས་འདུག་ཟེར་བ། གཞུང་གི་རྒྱབ་སྐྱོར་དགོས་འདུག་ང་ཚོ་སྤྱི་མཐུན་ཚོགས་པ་དེ་ཚོ་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་གི་འདུག་ར། ད་དུང་དེ་ལས་ཆེ་ཙམ་བྱས། ཨ་ནི་བོད་པ་ཚང་མ་ལ་གཟའ་མཇུག་སློབ་གྲྭ་ནང་ལ་བཏང་མིན་ན་ད་གཟའ་མཇུག་སློབ་གྲྭ་དེ་ད་དཔེ་གལ་ཆེན་པོ་ཞེ་པོ་ཅིག་ང་རང་ཡིན་ན་ལས་ཀ་མང་པོ་བྱས་པ་ར། ད་དེ་ངས་ཧ་གོ་ནས་ལབ་དགོས་ར། དཔེ་མི་སྲིད་གལ་ཆེན་པོ་རེད། ལགས། ལགས། མཐའ་མ་དེ་ལ་རྒན་ལགས་ང་གཉིས་ད་ལྟ་བཀའ་མོལ་གནང་ས་དེ་ཨ་ནི་WTA Library དེ་རེད། ཨ་ནི་འདི་དཔེ་མཛོད་ཁང་འདི་རྒན་ལགས་ཀྱིས་བཙུགས་གནང་ཤག་ཨ་ནི་རྒན་ལགས་བཙུགས་དགོས་དོན་གྱི་རྒྱུ་མཚན་དེ་ག་རེ་ཡིན་ན། ལགས། ད་འདི་ང་རྒྱུ་མཚན་དཔེ་གལ་ཆེན་པོ་འདི་འདྲ་བཤད་ཡོད་རེད་བ། ང་ད་ལྟ་Madison Public School ནང་ལ་ཡང་ལོ་21ལས་ཀ་བྱས་པ་རེད་བ། ད་ངའི་ལས་ཀ་ལས་འགན་དེ་ལ་ཡ་Tibetan Bilingual Resource Specialist ལབ་ཀྱི་རེད། བྱས་ཙང་ད་ངས་བོད་པའི་སྤུ་གུ་ཚོ་ལ་རོགས་པ་བྱས་རེད། ད་ཡིན་ནའི་བོད་པ་འཛིན་གྲྭའི་ནང་ལ་ཕྱིན་པའི་རྗེས་ལ་ཡ་ང་བོད་པ་གཅིག་པོ་ལ་ལབ་ཀྱི་ཡིན། གཞན་དག་ལབ་ཀྱི་མེད་ལབ་ཡ་ཡོད་མ་རེད་བ། ཨ་ནི་རྒྱ་མི་དེ་འདྲ་ཡོད་རེད། རྒྱ་མི་ཡིན་ན་རྒྱ་མི་སྤུ་གུ་དེ་ཚོ་རོགས་པ་གཅིག་པ་གཅིག་རྐྱང་བྱེད་བསྡད་ཀྱི་རེད་བ། ང་དབྱེ་བ་ཁྱོན་ནས་མ་བྱེད། ཨ་ནི་སྐབས་གཅིག་ལ་ཡང་རྒྱ་མི་སྤུ་གུ་གཅིག་གིས་ང་ཁྱེད་རང་ག་ནས་ཡིན་པ་ལབ་སོང་། ངས་ང་བོད་ནས་ཡིན་ལབ་དགོས་ལ་ལམ་སང་Tibet is part of China ཟེར་བ། Tibetans blood ག་ཚོད་drink blood བོད་པའི་ཁྲག་འཐུང་གི་རེད། བོད་པའི་མི་པགས་པ་བཤུ་གི་རེད་ཨེ་འདྲ་ལབ་སོང་། ཨ་ནི་འདྲ་ལབ་དུས་ཙམ་ནས་ངས་ཁོ་ན་ཁྱེད་རང་འདི་ག་ནས་ཧ་གོ་སོང་ལབ། ང་ཚོ་རྒྱ་ནག་ལ་འདྲ་ལབ་གི་རེད་ལབ་གི་འདུག་སྙིང་རྗེ། ང་དཔེ་སྙིང་རྗེ་སོང་ར། ཁོ་རང་ང་ཁོང་ཁྲོ་ཅིག་ཟ་མ་སོང་། ག་ཚོད་ཁོ་རང་འདི་མ་གཏོགས་ཤེས་ཀྱི་ཡོད་མ་རེད་བ། བྱས་དེ་ནས་ད་སློབ་གྲྭ་ནང་ལ་ཡང་ང་ཚོ་ཆབ་སྲིད་སྐད་ཆ་བཤད་ཆོག་གི་མ་རེད་བ། ངས་གང་ལབ་མེད་རེད་བ། ད་ཡིན་ནའི་ང་རང་སེམས་ལ་ཡ་ང་འདི་ད་ང་རྗེས་མ་ད་ང་རྒས་ཡོལ་ཆགས་སོང་ན་ང་འདིའི་སྐོར་ལ་ལན་རྒྱག་གི་ཡིན་བསམ་སོང་ར། དེ་ནས་ཡང་ང་ཧའི་སི་ཀུལ་ཞིག་ནང་ལ་ཡང་རྒྱ་མི་བུ་མོ་ཅིག་རེད། ཁོ་རང་ཉི་མ་གཅིག་རླུང་ལངས་བྱས་སླེབས་སོང་། ངའི་འགྲམ་དེ་ལ་ཡ་Earth Science Class རེད། ངས་ག་རེ་བྱས་སོང་ལབ། བོད་པ་དེ་ཚོ་ངོ་ཚ་ཡ་མི་འདུག་ལབ་སོང་། བོད་ལ་སྔོན་མ་ག་གེ་ཡོད་མ་རེད། ང་ཚོ་རྒྱ་མི་སླེབས་ནས་རོགས་པ་བྱས་ནས་ད་དཔེ་སྐྱིད་པོ་ཡོད་རེད། ད་དུང་བོད་པ་དེ་ཚོ་Free Tibet ལབ་གི་འདུག་ཟེར་ལབ་སོང་། ང་ཡང་བསྐྱར་སྙིང་རྗེ་སོང་ར། བུ་མོ་དེ་ལ་སྙིང་རྗེ་དཀོན་མཆོག་གསུམ་ད་ཧ་གོ་བ་མ་རེད་ཁོ་རང་ཚོ། ངས་ད་འདི་འདྲ་ད་མ་རེད་ལབ་ཡོད་ར། ཁྱེད་རང་འདི་འདྲ་ད་མ་རེད། ད་ང་ཚོ་འཛིན་གྲྭའི་ནང་ལ་སྐད་ཆ་ག་འདྲ་བཤད་དགོས་རེད་ར། བྱས་ངས་ནི་ང་རང་ཐམ་སེམས་ལ་ཡང་དམ་བཅའ་བཞག་ཡོད་ར། ང་རྒས་ཡོལ་ཕྱིན་སོང་ན་ང་ལན་རྒྱག་གི་ཡིན་བསམ་ཅིག་ལན་ཅིག་ར། གཉིས་ནས་དེབ་འདི་འབྲེལ་བ་ག་འདྲ་ཆགས་རེད་ཟེར་ན། ང་Memorial High School འགྲོ་བའི་བོད་པའི་སྤུ་གུ་ཞིག་ལ་རོགས་པ་བྱེད་དགོས་རེད་ར། ཁོ་རང་དེ་ཉིན་ཀ་སླེབས་མ་སོང་། ང་དཔེ་མཛོད་ནང་དུ་ཕྱིན་ར་དེབ་ཅིག་རྙེད་སོང་། བསྟན་འཛིན་རྒྱ་མཚོ་The Dalai Lama ཟེར་ཞིག་ངས་དེ་རྒྱལ་བ་རིན་པོ་ཆེའི་མཚན་ཡོད་ར། ང་ལམ་སང་ཚུར་ལེན་ལོ། དེ་ན་ནོར་སྐྱོན་དཔེ་མང་པོ་འདུག་ངས་ལའི་བྷེ་རི་དེ་ལ་ཡ་དེ་ན་ནོར་སྐྱོན་མང་པོ་འདུག་མར་འཐེན་མ་གཏོགས་སྤུ་གུ་ཚོ་གི་ནོར་སྐྱོན་ཤེས་ཀྱི་རེད། ཁོ་རང་འཐེན་གྱི་མེད་ལབ་སོང་། འོ་ནི་ང་བསམ་སོང་ར། ད་འདི་འདྲ་ཡིན་ན་ད་དཔེ་མཛོད་ཞིག་བཙུགས་དགོས་འདུག་བསམ་སོང་ར། ངས་དཔེ་མཛོད་དེ་ང་རང་བསམ་བློ་བཏང་ནས་འདུག་སེ་བྱས་པ་ག་ལས་སྔོན་ལ་ཡང་ངེད་ཀྱི་ད་ལྟ་ངའི་སྔོན་མ་Chavez Elementary ག་ལས་ཀ་བྱས་པ་ར། དེར་ཡང་དཔེ་མཛོད་དོ་དམ་ཞིག་ཡོད་རེད། ཁོ་རང་འདི་སྐད་ཆ་དྲིས། ཁོ་རང་གི་Library of Congress གི་སྔོན་མ་མི་སྒེར་ཅིག་གིས་བཙུགས་སྐྱོར་ད་ལབ་སོང་། ཁོ་རང་གི་དེབ་དེ་གི་དེ་འདི་ནང་ལ་ཡང་བཞག་ནས་ཁོ་བཙུགས་སྐྱོར་ད་ལབ་སོང་། ང་བསམ་སོང་། ང་འདི་ད་གང་ཡང་བྱེད་ཐུབ་ས་རེད་བསམ་སོང་། ང་རང་ནང་གི་དེབ་300ཅིག་རེད་བ། དེ་ཚང་མ་དེ་ཨོ། ང་ཁོ་བཙུགས་བཞག་རེད། དེའི་རྗེས་ལ་དེབ་ཞལ་འདེབས་འདི་འདྲ་མང་པོ་སྤྲད་སོང་། ཡིན་ནའི་ང་དེབ་གང་བྱུང་མང་བྱུང་ལེན་གྱི་མེད། དེབ་དངོས་གནས་དྲང་གནས་ཡག་པོ་སྤུས་དག་པོ་རྒྱུ་མཚན་ཡོད་པ་དེ་ངས་ལེན་བསྡད་ར། ད་ལྟ་འདི་དཔེ་མཛོད་འདི་ནང་ན་དེབ་800ལྷག་ཙམ་ཡོད་རེད། འདིའི་ནང་ལ་ཁ་ཅིག་ད་འདི་རེད། སྤུ་གུའི་ད་ལྟ་ཤེས་རིག་ལས་ཁུངས་ནས་གནང་སྐྱོར་གྱི་སྤུ་གུའི་སྒྲུང་དེབ་དང་ཀློག་དེབ་དང་འདི་འདྲ་རེད་ར། འདིའི་ཀི་ལ་སི་ཕི་ཀེ་ཤན་དེ་ཚོ་བཟོས་ར། སྡེ་ཚན་སྡེ་ཚན་སྡེ་ཚན་བཟོས། ཨིན་ཇིའི་སྡེ་ཚན་གཅིག་བོད་ཡིག་སྡེ་ཚན་གཅིག་བྱས་ནས་འོ་འདི་འདྲ་བྱས་བྱས་ང་འགོ་བཙུགས་པ་རེད། ལགས། ཐུགས་རྗེ་གནང་རྒན་ལགས། རྒན་ལགས་ཀྱི་དེབ་དེ་ནི་རྩོམ་པ་དགའ་བོ་ཞེ་པོ་བྱུང་། ཚང་མ་ལོ་འདི་དེབ་དེ་ངེས་པར་དུ་གཟིགས་རོགས། འདི་དེབ་དེ་Amazon དང་ཡང་ན་Barnes and Noble ནས་གཟིགས་ཡས་འདུག་ཚང་མ་ལོ་ཐུགས་རྗེ་གནང་།